དེ་འདྲ་ལ་མ་འོངས་པ་གཅིག་སྡུད་ནུས་པ་དེ་ཁྱོད་ག་འདྲ་བསྟན་ཡ་ཡིན། ཁ་ལ་གཅིག་སྡུད་ནུས་པ་བཤད་ཙམ་མེད་པའི་དོན་དངོས་པོ་ཐོག་ནས་ལག་ལེན་གཏུག་དགོས་འདུག་ང་བོད་ནང་རང་ལུས་མེ་སྲེག་བཏང་ནས་ཉིན་ཟླ་166་འདི་གི་དེའི་སྐུ་ཚབ་ཟེར་ནས་ངས་ཤེས་ཡོད། ངོས་ཚིག་གིས་རང་ལུས་མེ་སྲེག་བཏང་ནས་བོད་ནང་མེ་སྲེག་བཏང་ནས་དེ་གི་སྐུ་ཚབ་དེ་ཚེ་སྲོག་གི་གཙང་མ་མ་བརྩི་རོགས་བྱོས། ཁྱོད་རང་ཚོ་བཀའ་ཤག་དང་ཟུར་པ་དང་སྐབས་སུ་བབ་པ་ག་རེ་ཡོད་པ་ཡིན་ན་ཚེ་སྲོག་གཙང་མ་མ་བརྩི་རོགས་བྱོས། ང་རང་ཚོ་བོད་མི་མང་དེ་གཅིག་སྒྲིལ་ག་འདྲ་འོང་ས་རེད། ཁྱོད་རང་ཚོ་མགོ་དང་འདི་གཉིས་དེ་ཁ་གཏད་དོ། མི་མང་དེ་གཙང་མ་བརྩི་དོ། མགོ་དང་འདི་གཉིས་དེ་གཞུང་ལུགས་པོ་ཏི་གཅིག་པོ་སྐད་ཆ་བཤད་དོ། ད་དང་ང་གཉིས་པ་དེ་ཟུར་པ་དེ་བློ་བཟང་སེང་གེ་ཕེབས་སྐབས་སུ་ཉི་མ་གཅིག་དེ་ལེན་མི་འདུག་ད་རེས་ལེན་འདུག་རེད་དམ་མ་རེད། མི་མང་དེ་དྲང་མོ་དྲང་རྐྱང་སྐད་ཆ་ཡིན། ང་ཁེ་ཕན་དཀའ་མོ་གོ་མེད་ཧ་གོ་སོང་། དུས་དང་རྣམ་པ་ཀུན་ཏུ་སྤྱི་ཚོགས་ནང་ལ་གོམ་པ་དེ་ནང་ལྷག་བསམ་རང་ཐོག་ནས་གོམ་པ་རྒྱག་འདོད་ཡོད། ཁྱོད་རང་ཚོ་གི་བོད་རྒྱ་ཆེ་མི་མང་ཤེས་རིག་རྒྱ་ཆེ་མི་མང་གི་དཀའ་ངལ་དང་། དེ་ཡི་སེམས་ནང་དཀའ་ངལ་དང་ལུས་དཀའ་ངལ་དང་ཁྱོད་རང་ཚོ་མིག་མཐོང་མ་རེད། ཁྱོད་རང་ཚོ་ལག་པ་གནང་ན་ཀྱང་རྐང་པ་ཕར་ཀྱང་དངོས་གནས་དྲང་གནས་ཁ་བདེ་པོ་ངོ་ནས་ཤེས་འདུག་ཧ་གོ་ཡོད།